ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། ད་ག་ནང་བཞིན་ད་རིང་འདིར་ཕེབས་པའི་སྤྱི་མཐུན་ཚོགས་པ་གཙོས་པའི་འདིར་ཛ་དྲག་ཚོགས་ཆུང་གི་ཚོགས་པ་ཁག་ཕྱོགས་མཐའ་ཁག་ནས་ཕེབས་པའི་མི་མང་རྣམ་པ། དེ་ནས་དམིགས་བསལ་ནིའུ་ཡོག་དང་ནིའུ་ཇར་སི་ཡོད་པའི་གི་མི་མང་རྣམ་པ་ཚང་མ་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་ད་རིང་འདིར་ང་བཅར་དགོས་དོན་འདི་གཞི་རྩའི་ད་ལྟ་ཚོགས་གཙོ་ནས་གསུངས་པ་ནང་བཞིན་རེད། ནང་མི་རེད། བློ་དགའ་རེད། བློ་དགའ་རང་བཙན་དང་ང་རང་བར་འབྲེལ་བ་ཡོད་ཙང་། འདིར་ཅིག་ཡོང་ན་ཞེས་བྱས་ཞུས་པ་ནང་བཞིན། ཡང་རྣམ་པ་ཚང་མའི་དགོངས་དོན་ལ་ནང་མི་ད་ལྟ་ཚ་མོ་བསོད་ནམས་དང་བསམ་གྲུབ་ག་པར་ཡོད་རེད་ཞེས་བྱས་དགོངས་ཀྱི་ཡོད་པ་ཡིན་ན། ཁོ་རང་ཚོ་ད་རང་ཞོགས་ཀས་གཞོན་ནུ་ནས་གོ་སྒྲིག་གནང་བྱས་ཨ་རིའི་གི་ཕྱི་སྲིད་ལས་ཁུངས་ལ་བཅར་ཡག་གི་གོ་སྐབས་བྱུང་ཤག་ཨ་ནི་བློ་དགའ་རང་བཙན་ཨ་རིའི་གི་མི་སེར་ཅིག་ཡིན་ཙང་། འདིར་རང་ལུས་མེར་སྲེག་བཏང་བའི་གནས་སྟངས་འདི་གཞི་རྩའི་དེ་སྔ་ད་སྤྱི་ཟུར་ཚ་བ་རིག་འཛིན་ནས་གོ་སྒྲིག་གནང་བྱས་ཏེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐྱེལ་ཐུབ་པ་བྱུང་རེད། ད་ལན་ཨ་རིའི་གི་གཞུང་ཕྱི་སྲིད་ལས་ཁུངས་ལ་སྐྱེལ་ཐུབ་པ་བྱུང་བ་དེ་ཡག་པོ་ཞེ་དྲག་བྱུང་ཤག་ཁོ་རང་ཚོ་ཕར་ཕྱིན་གྱི་ད་ལྟ་ཚུར་ལོག་དང་ལོག་བཞིན་པ་རེད་ཤག་གཅིག་བྱས་ན་དེ་ཤར་རྒྱག་ཕེབས་ཐུབ་ཀྱི་རེད། མེད་ན་ཚོགས་ཁང་ལ་ཕེབས་ཐུབ་ཀྱི་རེད་བྱས་བྱས་རྣམ་པ་ཚོར་སྙན་སེང་ཞུས་ན་བསམ་སོང་ལགས། ད་ཡང་ང་བོ་སི་ཊོན་ཡིན་ཙང་ནིའུ་ཡོག་ཕྱི་ལོགས་ནས་ཡིན་ཙང་། ད་ལན་ནིའུ་ཡོག་དང་ནིའུ་ཇར་སི་མི་མང་རྣམ་པ་ཚང་མ་ལ་བསྔགས་བརྗོད་ཞུ་ཡ་དེ། ད་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་ནས་བྱས་བྱས་ད་ལྟ་བར་དུ་མི་མང་ནང་ལ་རྒན་གཞོན་མང་པོ་ཞེ་པོ་ཅིག་གིས་ཉི་མ་49་མ་ཆད་པའི་ཐོག་ནས་ཧ་ལས་པའི་ལས་འགུལ་ཡག་པོ་སྤེལ་སོང་། འདི་སོང་ཙང་ད་ལྟ་ཛ་དྲག་ཚོགས་ཆུང་གཙོས་པའི་དང་བླངས་གནང་མཁན་ཚང་མ་ལ་བསྔགས་བརྗོད་དང་སྦྲགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་རི་གཞི་རྩའི་ཡང་བཤད་སྲོལ་ཅིག་ཡོད་རེད་བ། ནིའུ་ཡོག་དེ་ཡང་ཨ་རི་ནང་ནས་རྒྱལ་ས་ཆེ་ཤོས་བྱས། མི་འབོར་ཆེ་ཤོས་བྱས། དེ་ལ་ག་རེ་བྱས་པ་ཡིན་ནའི་ཡང་སྐད་གྲགས་དེ་ཆེ་ཡོད། ད་ག་ནང་བཞིན་བོད་མིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་ནིའུ་ཡོག་ལ་མི་འབོར་བོད་མི་མི་འབོར་མང་ཤོས་ཅིག་ཡིན་ཙང་། ད་ལན་ལས་འགུལ་སྤེལ་སྟངས་འདི་བལྟས་པ་ཡིན་ན་དངོས་གནས་རང་འཛམ་གླིང་ནང་ལ་ཡོད་པའི་བོད་པ་ཚང་མ་ལ་མིག་དཔེ་བཞག་དགོས་པ་ཞིག་བྱུང་སོང་། ཨ་ནི་བློ་དགའ་རང་བཙན་གྱི་རེ་བ་ཆེ་ཤོས་དེ་རྣམ་པ་ཚོ་གཅིག་སྒྲིལ་བྱེད་རོགས་བྱེད། མཐུན་སྒྲིལ་བྱེད་རོགས་བྱེད་ཞེས་བྱས་གསུངས་པ་ནང་བཞིན་ནིའུ་ཡོག་ལ་ཡོད་མཁན་ཚོ་ད་ལན་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མའི་ལམ་རྩོད་མཁན་ཡིན་ནའི་རེད། རྒན་པ་ཡིན་ནའི་རེད། གཞོན་པ་ཡིན་ནའི་རེད། དགེ་འདུན་པ་ཡིན་ནའི་རེད། མི་སྐྱ་ཡིན་པ་ཡིན་ནའི་རེད། ཚང་མས་ཀྱིས་ང་བོད་པ་ཡིན། བློ་དགའ་རང་བཙན་གྱིས་I am Tibetan། ཁམས་པ་ཨ་མདོ་དབུས་གཙང་མིན། I am Tibetan བྱས་བྱས་འབོད་སྐུལ་ཞུས་པ་ནང་བཞིན་གནང་བ་དེ་རྣམ་པ་ཚོ་གིས་ནིའུ་ཡོག་ནས་བོད་པ་སྤྱི་ཡོངས་ལ་བརྡ་ལན། རྒྱལ་སྤྱི་ཡོངས་ལ་བརྡ་ལན། དམིགས་བསལ་རྒྱ་ནག་ལ་ང་ཚོ་ཚང་མ་གཅིག་སྒྲིལ་ཡིན་ཟེར་གྱི་བརྡ་ལན་དེ་གསལ་པོ་གནང་ཐུབ། ད་ནི་ང་ཚང་མས་སྤོབས་པ་བྱེད་དགོས་ཀྱི་རེད་ཅེས་ཞུ་ཡ་དེ་ཡིན། དེ་ནས་ཉེ་ཆར་ང་བློ་དགའ་རང་བཙན་ཁོ་རང་གི་ཁང་པ་ནང་ལ་བཅར་ཡ་རག་སོང་། དངོས་གནས་རང་ང་ཚོའི་ཁོ་རང་མིང་འདོགས་ཐོབ་པ་ནང་བཞིན་རེད། བློ་དགའ་རང་བཙན་ཟེར་ལབ་པ་རེད་བ། ད་ཁོ་རང་ནང་ལ་རང་བཙན་ཟེར་ནའི་རེད། བོད་ཟེར་ནའི་རེད། འདི་འདི་རྐྱང་རྐྱང་རེད་ཤག་ཁང་པ་ནང་ལ། ག་པར་ཕྱིན་པ་ཡིན་ནའི་རེད། བོད་ཀྱི་རྒྱལ་དར། རྩེ་པོ་ཏ་ལ་གི་ཐང་ཀ་ཅིག་ཡོད་ནས་འདི་སྒང་ལ་རྒྱལ་དར་གསུམ། ཟུར་དེ་ལ་བོད་ཀྱི་རྒྱལ་དར། ཡང་མདུན་དེ་ལ་རྒྱལ་དར། རྒྱལ་དར་གོན་ཡ་ཡོད་མགྱོགས་རེད་བ། བློ་དགའ་རང་བཙན་ཁང་པ་ཆུང་ཆུང་ཅིག་ལས་མི་འདུག་འཛུལ་བ་དང་ལམ་སང་བོད། བོད་པ། བོད་རྩ་དོན། བོད་རང་བཙན་ཡིན་པའི་སྐུ་ཕྲེང་13པ་གི་གསལ་བསྒྲགས་གཙོས་པའི་རྐྱང་རྐྱང་རེད་འདུག་ཤག་ཨ་ནི་ཁོ་རང་ལ་ག་དུས་ནས་ཟེར་གི་འདུག་མི་མང་པོ་ཅིག་གིས་བློ་དགའ་རང་བཙན་ག་པར་ཡིན་ནའི་སླེབས་བསྡད་གི། ལས་འགུལ་ག་པར་ཡིན་ནའི་འགྲོ་གི་རེད་ཟེར་བ་འདི་དཔང་རྟགས་འདི་ག་རེ་འདུག་ཟེར་ན། ཁོ་རང་ལ་ཚོགས་པ་མང་པོ་ཞེ་པོ་ཅིག་གིས་ཐུགས་རྗེ་ལེགས་འབུལ་གྱི་གཟེངས་རྟགས་ཀྱི་ཡིག་ཆ་གནང་ཤག་འདི་རྩིག་པ་སྒང་ལ་དཔེ་སྦྱར་བསྡད་ཤག་ཁོ་རང་སྤོབས་པ་ཆེན་པོ་ཞེ་དྲག་རེད་ཤག་ད་ནང་བཞིན་ཚོགས་འདུ་ཁག་འགྲོ་དང་མ་འགྲོ་ཕྱག་བརྡབ་ན་ལགས་འོང་། ད་ཁོ་རང་ཚོགས་འདུ་ཁག་འགྲོ་དང་མ་འགྲོ་དཔང་རྟགས་ཡོད་རེད་བ། དཔང་རྟགས་མང་པོ་ཞེ་པོ་ཞིག་འདུག་ ཁ་སང་ངས་དཔུང་རྟགས་རེ་རེ་བསྟན་ཡིན་པས། ཚོགས་པ་འགའ་ཤས་ད་ཕྱི་རྒྱལ་ཚོགས་པ་དེ་འདྲ་རེད་ཤག་ཚོགས་འདུ་ཕྱི་རྒྱལ་ཚོགས་འདུ་དེ་འདྲའི་ལ་ཁོ་དང་བླངས་བྱས་བྱས་སླེབས་བསྡད་ཤག་འདི་བྱས་བྱས་ཁོ་ག་དུས་ནས་ཕྱི་རྒྱལ་ཚོགས་འདུ་ཅིག་ཡིན་པ་ཡིན་ནའི་བོད་ཀྱི་རྒྱལ་དར་བཏོན་བྱས་ཁོ་བསྡད་བཞག་གི་འདུག་བ། འདི་ཡིན་དུས་ཁོ་བློ་དགའ་རང་བཙན་ཟེར་མཁན་མི་འདི་དངོས་གནས་རང་མི་ཚེ་ཧྲིལ་པོ་འདི་ནང་ལ་ཁོ་རང་ཁང་པ་འཛུལ་བ་དང་བོད། བོད་མི། བོད་རྒྱལ་ཁབ། བོད་རང་བཙན། བོད་རྩ་དོན་གཙོ་ཤོས་ཤོས་ཨ་ནི་གོང་ས་མཆོག་ལ་དད་གུས་བརྩི་བཀུར་ཡིན་པ་འདི་དཔེ་གསལ་པོ་རེད་ཤག་ཅེས་ཞུ་ཡ་དེ་ཡིན། ད་ལན་ང་ཚོ་འཛོམས་ས་འདི་བློ་དགའ་རང་བཙན་ཁོ་རང་གི་རང་ལུས་མེར་སྲེག་བཏང་ས་དེ་འཛོམས་བསྡད་ཡོད་རེད། ཨ་ནི་ང་ཚང་མ་དགོངས་པ་བཞེས་གནང་དང་། ཉི་མ་49་སྔོན་ལ། ཆུ་ཚོད་5་དང་སྐར་མ་59་ད་ཟིན་འགྲོ་འདུག་བ། དུས་ཚོད་ད་ག་རང་ལ། ཁོ་རང་གི་པར་ཆས་ཕ་གིར་བཙུགས། ཁོ་རང་གི་ཕྱུ་པ་དེ་གོན། ཕྱུ་པ་དེ་སྣུམ་ནང་ལ་སྦངས། ཁོ་རང་གོམ་པ་བརྒྱབ་བྱས་ང་ཚང་མས་མཐོང་ཡོད་རེད་བ། ཁོ་རང་མི་ལ་བློ་ཁོག་ག་འདྲས་འདུག་བློ་ཐག་ཆེན་པོ་ག་འདྲས་འདུག་བསམ་བློ་བཏང་སྟངས་ག་འདྲས་འདུག་སྐར་མ་6་ནང་ལ་ཁོ་རང་གི་ཁ་ཆེམས་དེ་ག་འདྲས་བཞག་འདུག་འདི་བཞག་བྱས་ད་ཕི་ནས་གོམ་པ་བརྒྱབ་བྱས་དེ་སླེབས་པ་རེད། ཨ་ནི་ཁོ་རང་གི་གཟུགས་པོ་མེ་ར་བཏང་། ཡིན་ནའི་བོད་ཀྱི་རྒྱལ་དར་འདི་བཞག་ས་ཅིག་ལ་བཞག་ནས། དེ་ནས་China out of Tibet, Free Tibet ལབ་ནས་ཤོག་གུ་མེ་འབར་གི་འབར་གི་བཀྲམ་གི་བཀྲམ་གི། ད་ག་རང་བྱས་པ་རེད་བ། ད་དེ་མཐོང་ཡོང་དུས་གང་ལ་སེམས་གཏིང་ནས་སེམས་འཚབ་བྱེད་ཡ་ཅིག་དང་། སེམས་གཏིང་ནས་སེམས་འགུལ་ཐེབས་ཡ། སེམས་གཏིང་ནས་སྤོབས་པ་སླེབས་དགོས་ཡ་ཅིག་དང་། སེམས་གཏིང་ནས་སེམས་ཤུགས་སྐྱེ་དགོས་ཡ་ཅིག་ང་ཚོ་ཚང་མ་ཆགས་ཡོད་རེད་བ། ས་ཆ་ད་ག་རང་རེད། ད་ཁོ་རང་མེ་འབར་ནས་ང་ཚོ་ཐབ་མེ་འབར་དུས་གང་ལ་མཛུབ་གུ་གཅིག་མེ་ཚིག་པ་ཡིན་ན་སྐད་ཤོར་གི་ཡོད་བ། ཁོ་རང་གཟུགས་པོ་མེ་འབར་བསྡད་ཡོད་རེད་དེ། Free Tibet, China out of Tibet ཤོག་གུ་བཀྲམ་བསྡད་ཀྱི་འདུག་ད་མེ་འབར་ཡོང་དུས་ཁོ་རང་འགུལ་སྐྱོད་རྒྱག་གི་མི་འདུག་ས་ཆ་ད་ག་རང་རེད་བ། འགུལ་སྐྱོད་རྒྱག་པ་མ་ཟད་མཐའ་མ་དེ་ལ་ཁོ་རང་མར་རི་སྟོད་ཁ་ལ་ཡིན་ན་ཡང་ཐལ་མོ་སྦྱར་བྱས་ཕྱག་འཚལ་བ་ནང་བཞིན། ཏན་ཏན་རང་ཁོ་རང་ཕྱག་འཚལ་བའི་སྐབས་ལ་སྨོན་ལམ་བརྒྱབ་ཡོད་རེད། བོད་པ་ཚང་མ་གཅིག་སྒྲིལ་བྱེད་རོགས་གྱིས། མཐུན་སྒྲིལ་བྱེད་རོགས་གྱིས། བོད་རྩ་དོན་རྩོད་རོགས་གྱིས། བོད་རྒྱལ་ཁབ་རང་བཙན་ཡིན་པ་མ་བརྗེད་པའི་ཐོག་ནས་རྩོད་རོགས་གྱིས། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ལ་དད་གུས་བརྩི་རོགས་བྱེད་རོགས་གྱིས། ཞེས་བྱས་ཁོ་རང་སྨོན་ལམ་རྒྱག་གིན་རྒྱག་གིན། ཏན་ཏན་རང་ས་ཆ་ད་ག་རང་ལ་ཁོ་རང་དགོངས་པ་རྫོགས། ད་འདི་སོང་ཙང་ད་རེས་ཆོས་འཁོར་རིན་པོ་ཆེ་དབུས་པའི་དགེ་འདུན་པ་རྣམ་པ་ཚང་མས་ཀྱིས་ང་ཚང་མས་སྨོན་ལམ་རྒྱག་ཡ་དེ་རེད། བློ་དགའ་རང་བཙན་དངོས་གནས་རང་དཔའ་བོ་ཅིག་བྱུང་སོང་། རྩ་དོན་དོན་དག་ལ་ཧ་ལས་པའི་བློས་བཏང་ཆེན་པོ་ཅིག་བྱས་སོང་། ཁོ་རང་གིས་བློས་བཏང་བྱས་པ་དེ་ང་ཚོ་ནམ་ཡང་བརྗེད་ཀྱི་མེད། ད་འགའ་ཤས་ཀྱིས། ད་ཉུང་ཤས་ཅིག་རེད། བློ་དགའ་རང་བཙན་ལ་ག་རེ་བྱས་ཡོད་རེད། གང་ཅི་ནས་བྱས་དགོས་རེད་ཟེར་མཁན་ཉུང་ཤས་ཅིག་ཡོད་པ་འདྲ། ང་ཚོས་ག་རེ་བྱས་པ་ཡིན་ན་ཡང་། བློ་དགའ་རང་བཙན་དོན་དག་བྱེད་དགོས་མ་རེད་ད། གང་ལ་ཟེར་ན། ད་ཆོས་ཕྱོགས་ཐོག་ནས་ལས་རྒྱུ་འབྲས་འདི་འདྲ་བརྩིས་པ་ཡིན་པ་ཡིན་ན། ཏན་ཏན་རང་ང་ཚོས་ག་རེ་བྱས་པ་འདི་གིས་ཁོ་རང་ལ་ཕན་གྱི་ཡོད་རེད། ཡིན་ན་ཡང་ད་ཁོ་རང་གྲོངས་ཚར་བ་རེད། ཁོ་རང་དེ་བཞུགས་ཡོད་མ་རེད། ང་ཚོས་བྱས་ན་ཡང་མ་བྱས་ན་ཡང་མི་སྐྱ་ཡིན་པའི་ཆ་ནས་རེད་ད། ཁོ་རང་ཧ་གོ་གི་མ་རེད།